དེ་ནས་ཨ་མའི་སྐད་ནང་གི་སློབ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་རེས་སྤྱི་ཟླ་4་པ་གི་ད་རེས་ཚེས་པ་5་རེད་བ། དེ་ཁ་སང་སློབ་ཚན་13་པ་དེ་ཁྲིད་ཚར་རེད། དེ་ནས་དེ་རིང་སློབ་ཚན་13་པ་གི་རྒྱབ་ལོགས་གི་བསྐྱར་སྦྱང་དགག་མེད་ཟེར་ད་བརྡ་སྤྲོད་ཀྱི་སྐོར་དེ་རེད། ནས་བརྡ་སྤྲོད་ཀྱི་སྐོར་དེ་ལ་ཡ། L་imperative ཟེར་དེ་རེད། L་imperative ལབ་ན་ཁ་སང་ངོ་ལབ་ཚེ་སྐུལ་ཚིག་ཟེར་དེ་རེད། ག་བྱེད་ཤོག་འདི་བྱེད་ཤོག་ཉན་ཨ། ཟ་ཨ། བསྡད་ཨ་ཟེར་ད་ཕར་ང་ཚོ་སྐུལ་ཚིག་ཅིག་གི་བར་བྱེད་ཤོག་ཟེར་དེ་ལ་བོད་པ་གི་སྐུལ་ཚིག་ཟེར་གི་རེད། ད་ཧྥ་རན་སི་གི་L་imperative ཟེར་གི་རེད། དེ་ནས་L་imperative ལ་rappel ཟེར། Rappel ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ད་ཁ་སང་སྔོན་མ་ལབ་ཚར་ཡིན། ཡང་བསྐྱར་ལབ་ཡ་ལ་ཟེར་སོ་འགྲོ་ཆོག་རེད། Écoutez ཉན་ད། Raconte ལབ་ད། Restez fidèle དགའ་རོགས་གཞན་པ་བཙལ་ཡ་ཡོད་མ་རེད་ད་ཟེར་ཡ་ལ། འོ་དེ་ཚོ་རེད། དེ་ཚོ་ཚང་མ་སྐུལ་ཚིག་རེད། སྐུལ་ཚིག་ཡིན་པ་དེ་ག་རེ་བྱེད་སྐུལ་ཚིག་རེད་ལབ་ན། Tu, vous ཟེར་ཡ་གི་མིང་ཚིག་དེ་ད་གི་écoute དང་raconte འོ་དེ་ཚོ་གི་མདུན་ལ་ཡོད་མ་རེད། Sujet ཡོད་མ་རེད། Sujet ཟེར་ན་ཧ་གོ་འདུག་མི་གི་གཞི། Vous, il ཅན་གོ་དེ་འདྲ་གཅིག་ཡ་ཡོད་མ་རེད། ཤར་རྒྱག་ཐད་ཀར་བྱ་ཚིག་གི་ནང་ལ་འགྲོ་བཞག་གི་རེད། Écoutez, racontez ཟེར་ཡ་འདི་ཚང་མ་བྱ་ཚིག་རེད་བ། ཐད་ཀར་བྱ་ཚིག་གི་ནང་འགྲོ་བཞག་གི་རེད། Vous དང་tu དང་འོ་དེ་ཚོ་གཅིག་ཡ་ཡོད་མ་རེད། བྱས་ཙང་འདི་གི་མིང་ལ་ཧྥ་རན་སི་གི་སྐུལ་ཚིག་ཟེར་གི་རེད། འོ་དོ་སི་ཅེ། ད་ནི་L་impératif négatif ད་ནི་དགག་ད་གི་དེ་སྐུལ་ཚིག་གི་ནང་གི་དགག་སྒྲ། Négatif དགག་སྒྲ་དེ་ཟེར་གི་ཡོད་རེད། N'écoute pas མ་ཉན། Ne parlez pas ཁ་བཙུམ་ད་ཟེར་སོ་འདྲ་ཟེར་ད། སྐད་ཆ་མ་ལབ་ད་ཟེར་རེད། ད་དེ་འོ་དེ་གཅིག་པ་གཅིག་རྐྱང་རེད། གོང་གི་དེ་དང་གཅིག་པ་གཅིག་རྐྱང་རེད། དེ་sujet ད་གི་vous དང་tu དང་འོ་དེ་ཚོ་ཡོད་མ་རེད། བྱས་ཙང་དེ་གི་མིང་ལ་སྐུལ་ཚིག་ཟེར་གི་ཡོད་རེད། དེ་ནས་ད་L་impératif avec un pronom ཟེར་རེད། ད་སྐུལ་ཚིག་pronom ཟེར་དེ་མིང་རེད། མིང་ཚིག་རེད། མི་གི་མིང་དང་ད་མིང་རེད། ད་ནི་avec pronom COD ཟེར་དེ་རེད། COD ཟེར་དེ་མིང་གི་ཚབ། འོ་མིང་གི་ཚབ་དང་མཉམ་དུ་ཡོང་གི་རེད་ཟེར། དཔེ་བཞག་ན་écoutez-moi ཟེར། ང་ལ་ཉན་ད་ཟེར། Moi ཟེར་ཡ་དེ་གཞི་ཟེར་ཡ་དེ་གི་ཚབ་རེད། Écoutez-moi ཟེར། ང་ལ་ཉན་ད་ཟེར། Regardez-la ཟེར། ཨ་ཕ་གི་ལྟ་ད་ཟེར། La ཟེར་ཡ་དེ་མིང་གི་ཚབ་རེད། ད་དྲི་བ་ཡིན་ན་འགྲིག་གི་རེད། ད་ཁང་པ་ཡིན་ན་འགྲིག་གི་རེད། མེ་ཏོག་ཡིན་ན་འགྲིག་གི་རེད། དེ་གི་མིང་གི་མ་བཟུང་བ་བྱས། མིང་དེ་གི་ཚབ་ལ་la ལབ་བཞག་རེད། ཕ་གི་དེ་ལྟོས་ད་ཟེར་བཞག་རེད། དེ་བྱས་ཙང་དེ་གི་མིང་ལ་མིང་གི་ཚབ་ཟེར་གི་ཡོད་རེད། ད་ནི་prenez-les ཟེར། ཕ་གི་དེ་ཚོ་ཁྱེར་ཤོག་ཟེར། Les ཟེར་དུས་ཕ་གི་དེ་ཚོ་ཟེར་ཡ་དེ་རེད། Mangez-en ཟེར། འོ་ཕ་གི་དེ་ཅིག་ཟ་ཤོག་ཟེར། ཤིང་ཏོག་ན་འགྲིག་གི་རེད། ག་རེ་ན་ད་གི་en ཟེར་ཡ་དེ་གི་ད་མིང་གཞན་པ་ཅིག་བསྟན་དགོས་རེད། ད་དངོས་པོ་ཞིག་གི་མིང་བསྟན་དགོས་རེད། དེ་གི་ཚབ་བཞག་བཞག་རེད། Ne l'écoutez pas འོ་དེ་ལ་ཉན་ཡ་ཡོད་མ་རེད། དེ་ལ་མ་ཉན་རོགས་ཟེར། དེ་ལ་མ་ཉན་ཨ་ཟེར། དེ་ཚོ་ལ་མ་ཉན་ཨ་ལ་ཟེར། ད་དེ་ཚོ་ན་ག་ནས་རོལ་མོ་འདྲ་བོ་ཡིན་ན་ད་གཞས་འདྲ་བོ་ཡིན་ན་གང་བྱེད། མི་གི་སྐད་ཆ་འདྲ་བོ་ཡིན་ན་འོ་དེ་ཚོ་ལ་མ་ཉན་ཨ་ཟེར། Les ཟེར་ཡ་དེ་གི་དེ་ཚོ་ཟེར་ཡ་དེ་ཚོ་ལ་དེ་གི་ཚབ་བྱེད་གི་ཡོད་རེད། ད་ནི་ne me regarde pas ཟེར། ང་རང་ལ་མ་ལྟ་ད་ཟེར་རེད། ང་ལ་མ་ལྟ་ལ་ཟེར། དེ་གི་me ཟེར་དེ་ཅིག་དེ་ནི་des gâteaux n'en mangez pas ཟེར། Gâteau དེ་ན་དགོངས་འདུག་ཨ། ང་ཚོ་གི་སྒོང་སྤྲི་ན་ཅིག་ལབ་གོ་ནོ་བོད་པ་གི་སྒོང་སྤྲི་དེ་ཚོ་མ་ཟ་ད། སྒོང་སྤྲི་འོ་དེ་ཚོ་མ་ཟ་ད། N'en mangez pas ཟེར། Ne EN སྦྱར་འདུག EN དེ་གི་ག་རེ་ལབ་གི་ཡོད་རེད་ཟེར་ན་gâteau ལབ་གི་ཡོད་རེད། འོ་gâteau དེ་མ་ཟ་ཟེར་ཡ་ཚབ་ལ། Gâteau ཟེར་དེ་གི་ཚབ་ལ་མིང་དེ་གི་ཚབ་ལ་EN དེ་བཞག་བཞག་རེད། N'en mangez pas ཟེར། འོ་དེ་ཚོ་མ་ཟ་ཟེར་ལབ་བཞག་རེད། ཨ་ཏོ་ཚུ་བྱས། ད་ནི་བ་ཨ་བེ་ཁི་ཨང་། ཕོ་ནོ་སེ་དེ་ཨི་ཟེར། སེ་དེ་ཨི་ཟེར་ཡ་དེ་moi lui leur ཟེར་ཡ་དེ་ཚོ་ཚང་མ་གི་མིང་ལ། ད་མིང་ཚབ་རེད། ཚང་མ་མིང་ཚབ་རེད། དེ་ཡང་མིང་ཚབ་གི་ནང་ནས་སེ་འོ་ཨི་ཟེར་གི་རེད་དེ་ལ། སེ་འོ་ཨི་ཟེར་ཡ་དེ་བསྡུས་ཚིག་རེད། དེ་མིང་ཆ་ཚང་དྲན་ན་ག་འདྲ་སེ་དྲན་གི་མིན་ངས་ར་བརྗེད་བྱ། སྔོན་མ་འདི་མ་སློབ་ཚན་སྔོན་མ་སྔོན་མ་ནང་འགྲོ་ཚར་རེད། དེ་ཡང་ད་ངས་བརྗེད་བྱ་དགོངས་དག་སེ་འོ་དེ་དང་སེ་འོ་ཨི་ཟེར་ཡ་དེ་ཚོ། Écoutez-moi ཟེར། ང་ལ་ཉན་ད་ཟེར། Téléphone-lui ཟེར། ཁོ་ལ་ཁ་པར་བཏང་ད་ཟེར། Parlez-leur ཟེར། ཁོ་རང་ཚོ་སྐད་ཆ་ལབ་ཟེར། Donnez-leur ཟེར། ཁོ་རང་ཚོ་སྤྲད་ཤོག་ཟེར། Donnez-leur de l'eau ཟེར། ཁོ་རང་ཚོ་ཆུ་སྤྲད་ཤོག་ཟེར། Ne nous dis rien ཟེར། ང་རང་ལ་ང་ཚོ་ལ་སྐད་ཆ་གཅིག་ལབ་དགོས་གི་མེད་ཟེར། Ne leur parle pas ཟེར། ཁོ་རང་ཚོ་ལ་སྐད་ཆ་མ་ལབ་ཟེར། Ne lui donne pas de sucre ཟེར། ཁོ་ལ་ཅི་ནི་མ་སྤྲད་ལ་རེད། འོ་ད་དེ་lui moi leur འོ་དེ་ཚོ་ཚང་མ་གི་བེད་སྤྱོད་བྱེད་སྟངས་རེད། ད་འདི་ཚོ་གི་མིང་ལ་སེ་འོ་ཨི་ཟེར་གི་ཡོད་རེད། ཡིན་ནའང་ཏག་ཏག་ངས་ཧ་གོ་མ་སོང་ངོ་ད། དེ་ནས་ད་les mises en relief ཟེར། Mises en relief ཟེར་དེ་ད་relier དེ་མཚམས་སྦྱོར་བྱེད་ཡ་འདྲ་བོ་ཞིག་རེད། ང་ཚོ་བོད་པ་ལ་ནི་མཚམས་སྦྱོར་ཟེར་སྲོལ་འདྲ་བོ་ཞིག་རེད། མཚམས་སྦྱོར་བྱེད་སྟངས། མིང་ཚིག་གཉིས་མཚམས་སྦྱོར་བྱེད་སྟངས་དེ་རེད། དེ་ལ་ག་རེ་ཟེར། Attention, la structure, c'est moi qui, c'est toi qui. ཨོ་ད་འདི་c'est moi qui, c'est toi qui ཟེར་ཡ་འདི་ཚོ་ལ་འདི་ཚོ་ཚིག་གྲུབ་བཟོ་དུས་སྒང་ལ་ཚིག་གྲུབ་བཟོ་སྟངས་དེ་ལ་གཟབ་གཟབ་བྱེད་དགོས་ས་ཡོད་རེད། དེ་ལ་གཟབ་གཟབ་བྱེད་དགོས་ཟེར་གི་ཡོད་རེད། དེ་ག་རེ་ཟེར་དགོས་རེད། ད་འོ་ལ། C'est moi qui a fait les courses. དེ་ཉོ་ཆ་རྒྱབ་མཁན་དེ་ང་ཡིན་ལབ་ཆོག་དེ་ཟེར་ཡ་གི་དེ་སྒྲ་དེ་གང་ནས་ཡོང་འདུག་ཟེར་ན་qui ཟེར་ཡ་དེ་རེད། དེ་རིང་ཉོ་ཆ་སུས་རྒྱབ་ཡིན་ཟེར་ན་ཉོ་ཆ་རྒྱབ་མཁན་དེ་ང་ཡིན་ཟེར་ཡ་གི་དེ་སྒྲ་ཞིག་ར་དེ་དེ་རེད། qui དེ། C'est moi qui fais les courses. C'est toi qui dis ça. ཁྱེད་རང་གིས་དེ་ལབ་ཡིན་པས། C'est lui qui a raison, pas toi. དེ་ཁོ་རང་ལ་དེ་རྒྱུ་མཚན་འདུག་ཁྱེད་རང་ལ་མི་འདུག pas toi. ཁྱེད་རང་ལ་མི་འདུག C'est nous qui faisons le ménage. དེ་ང་རང་ཚོ་གིས་ནང་གཙང་མ་བཟོ་དགོས། C'est vous qui allez en Égypte. ཁྱེད་རང་དེ་ཁྱེད་རང་རེད་པས་ཨི་ཇིབ་ལ་འགྲོ་བ་དེ་ཟེར་ཡ་འདྲ་ཞིག་རེད། C'est eux qui sont venus. དེ་ཁོ་རང་ཚོ་གིས་ཡོང་བ་རེད། དེ་ཁོ་རང་ཚོ་ཡོང་བ་རེད། ཡོང་བ་དེ་ཁོ་རང་ཚོ་རེད་ཟེར་འདུག pas elles. དེ་ཁོ་ཚོ་མ་རེད་ད། ཁོ་རང་ཚོ་རེད་ཟེར་གསུངས་འདུག་ཅིག་རེད། བུ་མོ་དེ་ཚོ་མ་རེད་ད། ཁོ་རང་ཚོ་ཡོང་བ་རེད་ཟེར་གསུངས་འདུག་ཅིག་རེད། ཨོ་ཡ། N'oublie pas d'accorder le sujet et le verbe. ཨོ། ད་ནི་འདི་sujet ནི་མི། je, tu, nous, vous ཟེར་དེ་རེད། དེ་དང་verbe ནི་བྱ་ཚིག་རེད། ཨོ་དེ་ཚོ་གི་accorder, accorder. ཨོ་དེ་ཚོ་གི་ཚིག་གི་འགྲོ་སྟངས་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད་ལབ་དགོས་པ་རེད། ད་ནི་ད་comparaison, comme plus nom ou pronom ཟེར་རེད། comme ཟེར་ཡ་ཅིག་འདུག comme comparatif, comparaison, comparaison ཟེར་ན་བསྡུར་བ། ཕན་ཚུན་བསྡུར་བ་གི་དོན་དག་རེད། དེ་ལ་ད་ནམ་རྒྱུན་ནས་ན་comme ཟེར་དེ་ཅིག་བཞག་དེ་གི་རྗེས་ལ་ཡང་མིན་ན་མིང་ཚིག་ཅིག་ཡོང་གི་རེད། ཡང་མིན་ན་མིང་དེ་ཚབ་མཚོན་གི་དེ་ཚབ་གི་མིང་ཚིག་མིང་ཚིག་གི་ཚབ། མིང་ཚབ། མིང་གི་ཚབ་ཅིག་ཡོང་གི་རེད་ཟེར་གི་ཡོད་རེད། Elle est comme sa mère, petite et blonde. མོ་ཚེ་བུ་མོ་དེ་མོ་ཨ་མ་འདྲ་བོ་གཅིག་པ་གཅིག་རྐྱང་འདུག་ཁམས་ཟེར་དེ་འདྲ་བོ་ཟེར་རེད། ཁོང་ཨ་མ་འདྲ་བོ་འདུག་གཟུགས་པོ་ཆུང་ཆུང་། ནི་སྐྲ་སེར་པོ་འདུག་ཨེ་ལ་རེད། དེ་དྲི་རྟགས་རེད་ད། Elle est comme sa mère, petite et blonde. མོ་རང་གི་ཨ་མ་འདྲ་བོ་འདུག་ཨེ། གཟུགས་པོ་ཆུང་ཆུང་དེ་སྐྲ་སེར་པོ་དེ་འདྲ་འདུག་ཨེ་ཟེར་སྐད་ཆ་དྲིས་ཡ་རེད། དེ་དུས་སྒང་ལ་oui ཟེར། Elle se ressemble beaucoup ཟེར། ད་oui ཟེར་ན་གོ་འདུག་oui ཟེར། Elle se ressemble beaucoup ཟེར་ན། ressemble ཟེར་ན་འདྲ་བོ་ཟེར་ན་རེད། beaucoup ཟེར་ན་དཔེ་མང་པོ་ད་ཞིག་ར། se ཟེར་ན་ཁོ་རང་གཉིས་ཁོ་རང་གཉིས་ལ་ཟེར། elle se ཟེར་ན་ཁོ་རང་གཉིས་ཁོ་རང་གཉིས་ལ་ཟེར་འགྲོ་ཟེར། se དེ་གི་ཁོ་རང་གཉིས་ཁོ་རང་གཉིས་ལ་ཟེར་དེ་བསྟན་གི་ཡོད་རེད། ཁོ་རང་གཉིས་ཁོ་རང་གཉིས་ལ་འདྲ་བོ་ཞེ་པོ་འདུག་དཔེ་འདྲ་བོ་འདུག་ལ་རེད། Elle est comme les autres. མོ་བུ་མོ་གཞན་པ་དེ་ཚོ་དང་གཅིག་པ་འདྲ་བོ་འདུག་ཨེ་ལ་རེད། Non, elle est très différente. མ་རེད། མོ་དེ་དཔེ་བུ་མོ་གཞན་པ་དེ་ཚོ་བལྟས་ན་དཔེ་ཁྱད་པར་ཆེན་པོ་འདུག་ལབ་རེད། དཔེ་différent རེད། མ་འདྲ་བ་ཞིག་འདུག་ལབ་ཡ་དེ་རེད། Je suis comme lui. J'adore la musique technologie. Je suis comme lui. ང་མོ་དང་འདྲ་བོ་ཡོད་རེད། J'adore ཟེར་ན་དཔེ་དགའ་བོ་ཡོད་རེད། ག་རེ་ཟེར་ན་musique བཟོ་སྐྲུན། technologie musique རོལ་མོ་གི་བཟོ་སྐྲུན་དེ་ལ་ང་མོ་ནང་བཞིན་དཔེ་དགའ་བོ་ཡོད་རེད་ལབ་རེད། ད་ནི་ད་le pronom relatif neutre neutre། ད་ད་གི་མིང་ཚིག་དེ་གི་འབྲེལ་བ་གཞན་པ་གི་སྐོར་ཟེར་འགྲོ་ཆོག་neutre ནི་སྤྱིར་བཏང་ཕོ་དང་མ་ཡིན་པ་མོ་དང་མ་ཡིན་པ་གཉིས་ཆ་ཡིན་པ། འོ་ད་དེ་འདྲ་འབྲེལ་རྒྱུ་འདྲ་བོ་ཞིག་ལ་ལབ་གི་ཡོད་རེད། Qu'est-ce qui ce que qu'est-ce que ce que ཟེར། ད་ནི་ད་qu'est-ce qui ལབ་བཞག་ཡིན་ན་དེ་ལ་ཕར་ཚིག་གྲུབ་རྗེས་མ་དེ་ལ་ce que ཟེར་དེ་གི་que ཡོང་གི་རེད་ལབ་རེད། ད་ནི་qu'est-ce que ཟེར་ལབ་བཞག་བཏང་ན་དགོངས་དག་ཏན་ཏན་ནོར་བཞག Qu'est-ce qui ཟེར་ལབ་བཞག་ཡིན་ན་ce qui ཟེར་དེ་གི་ཡོང་གི་རེད། Qu'est-ce que ཟེར་དེ་གི་ལབ་བཞག་ཡིན་ན་དེ་གི་འོག་ལ་ཡང་ce que ཟེར་དེ་གི་ཡོང་གི་རེད་ལབ་རེད། དཔེ་བཞག་ཡིན་ན། Qu'est-ce qui t'arrive ཟེར། ཁྱེད་རང་ལ་ག་རེ་བྱས་སོང་བ་རེད་ལབ་རེད། དེ་དང་dis-moi ce qui t'arrive ཟེར། འོ་དོ་སུ་ལབ་ན་ཡང་འགྲིག་གི་རེད། ང་ལ་ལབ་ད་ཁྱེད་རང་ལ་ག་རེ་བྱས་སོང་བ་རེད། M'arrive quelque chose, t'arrive quelque chose ན་དོན་དག་འདྲ་བྱུང་བཞག་ཡིན་ན་ཟེར་གི་ཡོད་རེད། ཁྱེད་རང་ལ་དོན་དག་ག་རེ་བྱུང་སོང་བ་རེད། ང་ལ་ལབ་ད་ཁྱེད་རང་ལ་དོན་དག་ག་རེ་བྱུང་སོང་བ་རེད་ཟེར་ཡ་དེ་རེད། ད་ནི་ད་qu'est-ce qu'on mange ཟེར། ང་ཚོ་གི་ཁ་ལག་ག་རེ་ཟ་གི་ཡིན་པས་ཟེར། ད་གི་དེ་སླེབས་སོང་བ་དེ་ནི། Devine, pardon. Devine, devine, devine ce qu'on mange. ང་ཚོས་ག་རེ་ཟ་གི་རེད་ཁྱེད་རང་གི་ཚོད་དཔག་ཅིག་བྱེད་ད། Devine ཟེར་ན་ཚོད་དཔག་བྱེད་ནོ་གི་དོན་རེད། ཚོད་དཔག་ཁྱེད་རང་གི་བསམ་བློ་བཏང་ཡ་ན་ང་ཚོ་ག་རེ་ཟ་གི་རེད། ཁྱེད་རང་གི་ཚོད་དཔག་བྱེད་ཡ་ན་ང་ཚོ་ག་རེ་ཟ་གི་རེད། ང་ཚོ་ག་རེ་ཟ་གི་རེད། Qu'est-ce que vous faites? ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་དེ་རེད། Expliquez-moi ce que vous faites. ཁྱེད་རང་ག་རེ་བྱེད་ཀྱི་ཡོད་དེ་ང་འགྲེལ་བཤད་ཅིག་རྒྱབ་ད་ཟེར་ཡ་དེ་རེད། ག་རེ་བྱེད་ཀྱི་ཡོད་དེ་ཟེར་ཡ་འདྲ་བོ་ཚོར་གི་གི་གི་ཟེར་དེ་ཚང་མ་དེ་ཟེར་ཡོད་དུས་བྱེད་ཀྱི་ཡོད་དེ། ཁྱེད་རང་གི་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་དེ་ང་ཅིག་ལབ་ད་དེ་གི་ཟེར་དེ་འོ་གི་ཟེར་དེ་ཚང་མ་དེ་འདྲ་གི་མིང་གི་ཚབ་དེ་རེད། C'est ce qu'elle fait, pardon, qu'est-ce qu'elle fait dans la vie? དེ་ན་མོ་རང་གི་མི་ཚེའི་ནང་ལ་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་རེད། དོན་དག་རྡོག་རྡོག་མོ་གི་ལས་ཀ་ག་རེ་རེད་ཟེར་ཡ་དེ་རེད། ད་ང་ཚོ་ནམ་རྒྱུན་ལས་ཀ་ཅིག་རེད། ལས་ཀ་དེ་ག་རེ་རེད་ཟེར་ཡ་དེ་རེད། Je ne sais pas ce qu'elle fait dans la vie. མོ་རང་གི་ལས་ཀ་ག་རེ་བྱེད་གི་ཡོད་མེད་དེ་ངས་ཧ་གོ་གི་མེད་ལ་རེད། ད་དེ་རེད། ཚིག་རྗེས་མ་དེ་གི་ནང་ལ་དེ་སྒྲ་དེ་ཡོང་གི་རེད། ཚིག་དང་པོ་དང་པོ་དེ་ཚང་མ་དྲི་བ་རེད། ཚིག་གཉིས་པ་གཉིས་པ་དེ་ཚང་མ་ལན་རེད། ལན་གི་ནང་ནས་དེ་སྒྲ་རེད། དེ་ངས་དེ་ཧ་གོ་གི་མེད། ང་ཚོས་ག་རེ་ཟ་གི་ཡོད་པ་དེ་ཁྱེད་རང་གི་བསམ་བློ་བཏང་ན་ག་འདྲ་རེད། ཁྱེད་བལྟས་ན་ག་རེ་རེད་ཟེར། འོ་ད་དེ་སྒྲ་ཚང་མ་ཏོག་ཙམ་ཡོང་དགོས་རེད། མིང་གི་ཚབ་དེ། འོ་ཏོག་ཙམ་བྱས་ད་ནི། Expression de la restriction ནི་གི་ཟེར་ཡ་དེ་རེད། འོ་ད་ནི་ད་ནི་གི་ཟེར་ཡ་དེ་གི་ཚིག་གི་འབྲེལ་བ་རྒྱབ་སྟངས་ཟེར་གི་ཡོད་རེད། ད་ནི་གུག་རྟགས་ཀྱི་ནང་ལ་མཚུངས་རྟགས་བཞག་སྟེ་སུ་ལ་མོ་ཟེར། སུ་ལ་མོ་ཟེར་ན། དེ་ཁོ་ན་ཟེར། ཁོ་ན། འབའ་ཞིག་ད་ག only ཟེར་ཡ་ད་ཡིན་གཅིག་དེ་རེད། སུ་ལ་མོ་ཟེར་ན་དེ་ཁོ་ན། དེ་ཁོ་ན་ཟེར་གོ་རེད། དེ་རང་གཅིག་དེ་གཅིག་དེ་གཅིག་པུ། ད་ག་རང་། དེ་ཁོ་ན། འོ་ད་དེ་མ་ཞིག་ངས་ལབ་ཤེས་གོ། འོ་དེ་རེད་ཚིག་རེད། Elle n'a que 17 ans ཟེར། མཚུངས་རྟགས་བཞག Elle a seulement 17 ans ཟེར། འོ་ཚིག་དེ་གཉིས་ག་རེ་ཅིག་ལབ་པ་ཡིན་ན་དོན་དག་གཅིག་པ་རེད་ཟེར་གོ་རེད། དེ་གི་ནང་ན་ལབ་ཡ་ག་རེ་ལབ་གོ་རེད་ཟེར་ན། མི་ལོ་17་རེད་ཟེར་གི་ཡོད་ཟེར། ཚིག་དང་པོ་དེ་གི་ནང་ལ་Elle n'a que 17 ans ཟེར་ན་མི་ལོ་17། Only 17 years old འདུག་ཟེར། ད་ལོ་17་ཏག་ཏག་རེད་ཟེར་ཡ་འདྲ་བོ་ཅིག་རེད། Elle a seulement 17 ans ཟེར་ན་གཅིག་པ་གཅིག་རྐྱང་རེད། དོན་དག་གཅིག་པ་གཅིག་རྐྱང་རེད། ཡིན་ནའང་ནི་ཟིག་བཞག་ནི་དེ་གི་ཅི་ཅི་ཅི་ནི་ཅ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 ི་གི་ལབ་བཏང་ན་དབྱིན་ཇི་གི་only ཟེར་ཡ་དེ་རེད། བོད་སྐད་གི་ལབ་ན་ཁོ་ན་འབའ་ཞིག་ཟེར་ཡ་དེ་རེད། ད་དེ་མ་ཅིག་ལབ་ཤེས་གི་མི་འདུག་དེ་ནི་Elle ne travaille que le week-end ལབ་ན། མོ་week-end ལ་མ་ཤི་ཁོ་གི་ལས་week-end ལ་མ་ཤི་ལས་ཀ་བྱེད་གི་ཡོད་མ་རེད། Only week-end ལ་ལས་ཀ་བྱེད་གི་ཡོད་རེད་ཟེར་དང་གཅིག་པ་རེད། Elle travaille seulement le week-end ཟེར། ད་དོན་དག་གཅིག་པ་གཅིག་རྐྱང་རེད། ལབ་སྟངས་མ་འདྲ་བ་གཉིས་རེད་ཟེར་གི་ཡོད་རེད། Elle travaille seulement le week-end ཟེར་ཡ་དེ་དང་Elle ne travaille que le week-end ཟེར་ཡ་གཉིས་དོན་དག་གཅིག་པ་རེད་ཟེར་གི་ཡོད་རེད། ཡིན་ན་དང་པོ་དེའི་ནང་ན་དགག་སྒྲ་ཟེར་གི་ཡོད་རེད། དེ་གི་ཁོ་ད་week-end ལ་མ་ཤི་ལས་ཀ་བྱེད་གི་ཡོད་མེད་ཟེར་སོ་འགྲོ་ཟེར་རེད། སྤྱིར་བཏང་གི་ལ་ཁ་ནས། ཨ་ནི་རྗེས་མ་Elle travaille seulement le week-end ཟེར་ན། ཁོ་ད་ལས་ཀ་week-end ལ་མ་ཤི་ལས་ཀ་བྱེད་གི་ཡོད་མ་རེད་ཟེར་འགྲོ་ཟེར་རེད། སྤྱིར་བཏང་གི་ལ་ཁ་ནས་སྤྱིར་བཏང་འོག་མ་དེ་དེ་སུ་ཡག་ག་བྱེད། སྤྱིར་བཏང་དང་པོ་དེ་ཅིག་དེ་སུ་ཅིག་ནང་མ་སོང་བའི་སྐད་ཆ་རེད། ཡིན་ནའང་དོན་དག་གཅིག་པ་གཅིག་རྐྱང་རེད། ད་ནི་c'est adjectif, c'est à infinitif ཟེར་ཡ་དེ་རེད། C'est ལབ་བཏང་ན། ཡང་ན་adjectif ཟིག་བཞག་ད་ནི་nom མིང་ཟིག་བཞག à ཟིག་བཞག་ད་ནི་infinitif འབྲི་དགོས་རེད་ཟེར་གི་ཡོད་རེད། Infinitif ཟེར་ན་བྱ་ཚིག་ཧྲིལ་པོ། ད་ལྟ་གུ་ར་མ་གི་ཁོང་ཚོ་དགེ་རྫོང་ལ་མ་སྦྱར་བ། དུས་གསུམ་ལ་མ་སྦྱར་བ་དེ་ལ་infinitif ཟེར་གི་རེད། ཁ་ཚང་མ་ལབ་ཚར་ཡིན། C'est facile à devenir ཟེར། ད་དེར་c'est ཟེར་བཏང་རེད། དེ་གི་ཟིག་adjectif དེ་facile ཟེར་དེ་རེད། དེ་གི་ཟིག་à ཟིག་བཞག་དེ་གི་ཟིག་devenir ཟེར་དེ་བྱ་ཚིག་infinitif ཟེར། དེ་ད་ཚོད་དཔག་བྱེད་ཡ་དཔེ་ལས་སླ་བོ་འདུག་ཟེར་གི་ཡོད་རེད། C'est difficile à faire ཟེར། ད་དེ་ད་ལས་ཀ་འདི་ན་མ་རེད། དེ་བྱེད་ཡ་དཔེ་ཁག་པོ་འདུག་ལབ་བཞག་རེད། Facile, difficile འོ་དེ་ཚོ་ཚང་མ་གི་མིང་ལ་adjectif། བོད་པ་ན་རྒྱན་ཚིག་ཟེར་གི་རེད། དེ་ནི་རྒྱན་ཚིག་བཞག་དེ་ནི་ད་à ཟིག་བཞག་དེ་ནི་ད་བྱ་ཚིག་ག་རེ་བྱེད་དགོས་ན་བྱ་ཚིག་དེ་ཧྲིལ་པོ་ཐོག་བྲིས་བཞག་ན་འགྲིག་གི་རེད་ཟེར་གི་ཡོད་རེད། དོ་ཟེར་ཅི་དེ་ད་rappel ཟེར། Rappel ཟེར་ན་ག་རེ་ཟེར་དགོས་ཟེར་ན། ད་གོང་ནས་ལབ་ཚར་རྒྱུ་དེ་ཚོ་ཡང་བསྐྱར་གཅིག་ལབ་དགོས་ཟེར་གི་ཡོད་རེད། Avoir l'heure, tu as l'heure aigu, tu parais heureux. Tu as l'heure heureux ཟེར་བཏང་ན་ག་རེ་ཟེར་དགོས་རེད་ལབ་ན། Tu parais, parais ཟེར་ན་འདྲ་བོ་ཟེར་ནི་རེད། L'heure ཟེར་ཡ་དང་དོན་དག་གཅིག་པ་གཅིག་རྐྱང་རེད། Tu as l'air heureux ཟེར་ན་ར་འགྲིག་གི་རེད། Tu parais heureux ཟེར་ན་ར་འགྲིག་གི་རེད། ཁོ་རང་གཉིས་ལབ་སྟངས་མ་འདྲ་བ་རེད་མ་ཟད་དོན་དག་གཅིག་པ་གཅིག་རྐྱང་རེད། ཁྱེད་རང་སྣང་བ་སྐྱིད་པོ་འདྲ་བོ་འདུག་ཨ་ཟེར། L'air ཟེར་ན་འདྲ་བོ་ར། འདྲ་བོ་མཐོང་སོང་ཟེར་ཡ་ཅིག་མི་འདུག་ཡ། ཁོ་སྐྱིད་པོ་འདྲ་བོ་མཐོང་སོང་ཟེར་ཡ་གི་འདྲ་བོ་དེ་རེད། འོ་ཁོ་རང་སྐྱིད་པོ་སྣང་བ་སྐྱིད་པོ་འདྲ་བོ་འདུག་ཟེར། འོ་ཟེར་ཡ་དེ་རེད། དོན་དག་ གཅིག་པ་རེད། ཡིན་ན་ལབ་སྟངས་མ་འདྲ་བ་དེ་འདྲ་གཉིས་ཡོད་རེད་ཟེར་གི་ཡོད་རེད། Ok, on accepte deux formes. དེ་ལ་ལབ་སྟངས་གཉིས་འདུག་ལབ་སྟངས་གཉིས་ཡོད་རེད་ཟེར། ཡིན་ན་ཡང་དེ་གཉིས་ཆ་གང་ཡིན་པ་ཡིན་ན་ཡང་ང་ཚོ་གི་ཨེག་སེབ་ཊི་བྱེད་གི་རེད་ཟེར་ཏེ་ངོས་ལེན་བྱེད་གི་རེད་ཟེར་གི་ཡོད་རེད། Elle a l'air heureuse. དེ་ཚོ་ན་ཕོ་རེད་ཟེར། Heureux ཟེར་ཡ་དེ་གི་རྗེས་ལ་EUX བྲིས་འདུག་བ། འོ་དེ་གི་ཕོ་masculin བསྟན་གི་ཡོད་རེད་ཟེར་གི་རེད། དེ་གི་རྗེས་མ་དེ་གི་elle a l'air heureuse ཟེར་ཡ་དེ་གི་བུ་མོ་མོ་ཚིག་བསྟན་གི་ཡོད་རེད་ཟེར། ཕོ་དང་མོ་ཡིན་པ་གི་ཁྱད་པར་དེ་heureuse ཟེར་ཡ་དེ་དང་། དང་པོ་དེ་heureux ཟེར་ཡ་དང་། གཉིས་པ་དེ་heureuse ཟེར་ཡ་དེ་གི་ཕོ་དང་མོ་དེ་གི་བསྟན་གི་ཡོད་རེད་ཟེར་གི་རེད། ཡིན་ན་དེ་གི་གཉིས་ཆ་elle elle བྲིས་བཞག་པ་དེ་གཉིས་ཆ་མོ་རེད། མོ་དེ་གི་ག་རེ་བསྟན་དགོས་ཙང་། l'air ཟེར་ཡ་དེ་མོ་ཡིན་ཙང་གཉིས་ཆ་elle elle ཟེར་དུས་elle a l'air heureux, elle a l'air heureuse ཟེར། ཚང་མ་elle བྲིས། གཉིས་ཆ་ལ་elle བྲིས་བཞག་རེད། elle དེ་གི་ག་རེ་བསྟན་དགོས་རེད་ཟེར་ན། l'air ཟེར་ཡ་དེ་མོ་ཡིན་ཙང་གཉིས་ཆ་ལ་elle elle བྲིས་བཞག་རེད། ཡིན་ན་ཡང་བུ་དང་བུ་མོ་ཡིན་པ་དེ་ག་རེ་གི་བསྟན་གི་ཡོད་རེད་ཟེར་ན། heureux ཟེར་ཡ་དེ་དང་heureuse ཟེར་ཡ་འོ་དེ་གི་བསྟན་གི་ཡོད་རེད་ཟེར་གོ་རེད། ད་རྡོག་རྡོག་འོ་དེ་ཟེར་གྱི། དེ་ནི་ད་passer du temps à faire quelque chose ཟེར། ད་time pass ཟེར་ཡ་ཞིག་མི་འདུག་ཡ། ང་ཚོ་ཡིན་གཅིག་ཆུ་ཚོད་འགྲོ་ཡ་ལ། ཆུ་ཚོད་འགྲོ་ཡ་གི་ཆེད་དུ་ད་ག་དེ་ག་འདྲ་མ་འགྲོ་ག་འདྲ་ཅིག་བྱས་ན་ཟེར་གོ་རེད། quelque chose ཟེར་ན་ད། Nous passons nos week-ends à marcher ཟེར། ང་ཚོ་གི་ད་ལྟ་གི་week-end དེ་ཕར་འགྲོ་ཡ་ལ་དེ་ནས་གོམ་པ་རྒྱབ་ཀྱི་ཡར་མར་འགྲོ་གི་ཡིན་ཟེར་གི་བ་རེད། དེ་གཉིས་པ་དེ། J'ai passé une heure à chercher cette lettre ཟེར། J'ai passé une heure ཟེར་ན་ངས་ཆུ་ཚོད་1་བཏང་བ་ཡིན་ཟེར། à chercher cette lettre ཟེར་ན། ཡི་གེ་འདི་མ་རྙེད་ཅེས། ཡི་གེ་འདི་འཚོལ་ཅེས། ངས་ཆུ་ཚོད་1་ལ་འཚོལ་ཡིན་ཟེར་གི་ཡོད་རེད། ད་ཡི་གེ་འདི་འཚོལ་ཅེས། ད་ཡི་གེ་འདི་རག་ཡ་གི་ཆེད་དུ་ངས་ཆུ་ཚོད་1་བཏང་བཞག་ཡིན་ཟེར་ཡ་དེ་རེད། J'ai passé une heure à chercher cette lettre ཟེར། འོ་དེ་ཟེར་རེད། དེ་ནི་ཐུགས་རྗེ་ཆེ། ད་དེ་རིང་སློབ་ཚན་13པ་གི་རྗེས་ཀྱི་བསྐྱར་སྦྱང་དེ་ཁྲིད་ཚར་བའི་སྐད་ཆ་རེད། ཐུགས་རྗེ་ཆེ།